རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་གི་གོ་གའི་དེ་མ་གནས་བཤད་དུ་ག་ལ་གང་འཚམ་ཅིག་ཞུས་ཚར་ཡིན། ད་ང་དེ་རིང་ཁ་ང་ག་རེ་ཞུས་ཡོད་ཟེར་ན། ད་ང་ཚོ་སྔོན་བསྐལ་པ་དང་པོའི་སྐབས་ལ་མི་དེ་ག་འདྲ་བྱུང་ཡོད་མེད་དེ་གསལ་བོ་ཅིག་བཤད་ཡས་གལ་ཡོད་མ་རེད། ད་ང་རང་ཚོ་ཕྱི་རྒྱལ་གྱི་བཤད་ཡིན་ན། ཨ་ནི་ཨེ་ཌམ་གྱི་ཨ་ནི་རྩིབ་བུ་ལོག་ནས་རྩིབ་མ་ཅིག་བཏོན། དེ་འདམ་བག་ཅིག་བཟོས། ཨ་ནི་བུ་མོ་ཅིག་བྱུང་། ཨ་ནི་དེ་ནས་སྤུ་གུ་བྱུང་བྱས། ད་དེ་ནས་བྱས་ནས་དར་ཡོང་བྱས་མི་དེ་བཤད་ཡོད་རེད་པ། ད་ང་རང་ཚོ་བོད་པའི་སྐད་བྱས་ན་ནི་སྤྲེའུ་དེ་བྱུང་ཟེར་ཡོད་རེད། ད་སྤྱིར་བཏང་ཡང་ཁ་སྐད་དེ་བྱས་ན། ད་ལྟ་འདི་འདུག་བ། ང་རང་ཚོ་སྔས་མ་སྔོན་མ་ཐོག་མ་དེ་བས་ཡིན་ན། འདི་འཛམ་བུ་གླིང་འདི་སྟོང་པ་ཡིན་དུས། སྲིན་དང་། ཨ་ནི་ཀླུ་དང་། ཨ་ནི་སྲིན་པོ་དང་དེ་འདྲ་བསྡད་བསྡད་བྱས། ད་དེ་འདྲ་རེད་ཟེར་མཁན་གཅིག་ཡོད་རེད། ད་ཡིན་ན་གང་ཅི་རྡོག་རྡོག་ག་ཟེར་ན། ཨ་ནི་ད་ལྟ་ང་ཚོ་ཡོད་པ། ཁྲག་གི་སྒོ་ང་དོན་ལ་ཉེར་བརྡོལ་བའི་སྲིན་མགོ་འབར་བ་སྤུན་བདུན་བྱུང་། བྱས་ཙང་སྲིན་མགོ་པོ་དེ་ཚོ་ཁྲག་གི་སྒོ་ང་ནས་བྱུང་ཟེར་བ་རེད། བྱས་ཙང་མི་དེ་ཚོ་ཡང་དེ་འདྲ་བཤད་ཚུལ་གཅིག་འདུག་ཨ། ཨ་ནི་འདོད་ཆགས་དང་ཞེ་སྡང་གཉིས་ཆང་ས་བརྒྱབ། འདོད་ཆགས་ཞེ་སྡང་གཉིས་ཆང་ས་བརྒྱབ་ཟེར་དུས་ཨ་ནི་སྤུ་གུ་ཆགས། སྤུ་གུ་ཆགས་དུས་ཀྱི་ཨ་ནི་སྤུ་གུ་18་བྱུང་། སྤུ་གུ་18་བྱུང་བྱས་ནས་དེའི་རྒྱུད་པ་ནས་བྱུང་བྱས་ཨ་ནི་ང་རང་སྔས་མ་བཤད་ཡོད་ར། ཞང་ཞུང་གི་རུས་ཆེན་18། ད་རུས་ཆེན་18་ཟེར་ན་རུས་པ་དེ་ཆེན་པོ་གཅིག་སྦོམ་པོ་དེ་འདྲ་བཤད་ཡོད་མ་རེད། རུས་པ་དེ་ལ་ཁྱབ་ཆེ་ཆུང་། དེ་ཁྱབ་ཆེ་ཆུང་གི་ཨ་ནི་དེ་འདྲའི་རུས་ཆེན་18་ཟེར་བཤད་ཡི་བྱུང་འདུག་པ། ད་དེ་འདྲའི་བྱུང་བྱས་ཨ་ནི་འཇིག་རྟེན་ས་ཆགས། ཨ་ནི་དེའི་སྒང་ལ་གི་ཨ་ནི་མཁྲེགས་པའི་ས་ཆགས། སའི་སྒང་ལ་དེ་གའི་མི་བྱུང་བྱས་ཨ་ནི་མི་དེ་ཚོ་ད་ཅིག་དེ་འདྲའི་དུ་བསྡད་བཞག་དུས་ཨ་ནི། ད་སྤྱིར་སྔས་མ་ང་རང་ཚོ་བོད་ལ་ད་ལྟ་ད་ཞང་ཞུང་ཁུལ་གྱི་མི་དེ་ཚོ་ཡང་སྐྱེ་བ་སྔས་མའི་སྔས་མའི་གི་གདོད་མའི་མི་གི་བྱེད་སྟངས་ནང་བཞིན་ཅིག་བྱས་བསྡད་ཡོད་འདྲ། ཆོས་འདི་ཡིན་ཟེར་གསལ་པོ་ཅིག་མེད་པ་བྱས། ད་ཉི་མ་དང་ཟླ་བ་དང་སྐར་མ་དང་དེ་ཚོ་ལ་ཨ་ནི་སྐྱབས་བཅོལ་ཏེ། ཉི་མ་དང་ཟླ་བ་ལ་སྐྱབས་བཅོལ་དགོས་ཀྱི་རྒྱུ་མཚན་ཡོད་རེད། ཨ་ནི་ནག་ཁུང་ཆགས་འགྲོ་དུས་ཉི་མ་ཤར་ཡོང་དུས་ཅིག་མཐོང་འོང་དུས་ཀྱི་འགྲོ་ན་འགྲོ་བདེ་བ། བསྡད་ན་བསྡད་བདེ་བ། ཨ་ནི་ཅིག་འཇིགས་སྣང་མེད་པ། འཇིགས་པ་ག་བ་ཡོད་པ་དེ་མཐོང་འོང་དུས་ཀྱི་ཁོ་གཡོལ་དགོས་ཡི་གཡོལ་དགོས་ཡི། ཡིབ་དགོས་ས་ཡིབ་དགོས་ཡི། འོ་དེ་འདྲ་བྱེད་དུས་ཁོ་གི་ཉི་མ་ཤར་འོང་དུས་ཀྱི་ཨ་ནི་འཇིགས་པ་སྐྱོབ་འགྲོ་དུས་ཨ་ནི་ཉི་མ་ལ་སྐྱབས་བྱས་ཟེར་དེ་བྱུང་ཡིན་པ་འདུག་བ། དེ་དེ་བཞིན་གྱི་ཨ་ནི་ས་རུབ་འགྲོ་དུས་ཨ་ནི་ནག་ཁུང་ཆགས་མི་མཐོང་དཀའ་ངལ་འཕྲད་དུས་ཡང་ཟླ་བ་ཤར་འོང་དུས་འགྲོ་ན་འགྲོ་བདེ་བ་ག་ལ་གང་འཚམ་ཅིག་ཉི་མ་ནང་ཡིན་ད་ཡོང་གི་མ་རེད། ཡིན་ན་ཡང་ཨ་ནི་ཁོ་ཅིག་གསལ་བོ་ཆགས་དུས་དེ་གི་ཨ་ནི་ཟླ་བ་ལ་སྐྱབས་བྱས་བྱུང་བ། ཨ་དེ་དེ་བཞིན་སྐར་མ་ཡང་སྐར་མ་ཁྲ་དེ་ངན་ཡོད་དུས་ཟླ་བ་མེད་པ་བྱས་ཨ་ནི། སེམས་ལ་ཡང་སྐར་མ་རེ་དེ་ང་ན་ཁྲིད་ཁྲིད་དེ་ག་ལ་གང་འཚམ་ཅིག་རྩེ་འོ་དུ་ཤོར་བ་རི་མཐོན་པོ་གང་བྱས་ཙང་ཉི་མ་ཟླ་བ་ག་ཚོད་སྐར་མ་ལ་ཡང་སྐྱབས་བྱས། སྐར་མ་ལ་ཡང་སྐར་མ་མང་པོ་བརྩི་ཡས་ཡོད་རེད་བ། སྐར་མ་ནམ་ལངས་སྐར་ཆེན་དེ་ཚོ་ག་ལ་གང་འཚམ་བརྩི་ཡོང་གི་རེད། ཨ་ནི་ད་དེ་རེད་བྱས་ཉི་ཟླ་སྐར་གསུམ་ལ་བྱས་བྱས་དེ་འདྲའི་ཅིག་བྱུང་ཡིན་པ་འདྲ། ད་དེ་འདྲའི་བྱས་བསྡད་རྒྱག་དུས་ཨ་ནི་ད་མི་སོ་སོའི་གི་ཡག་ལ་ཨ་ནི་ཡང་ལྷ་བརྩི་དགོས་ཡི་དང་སྡུག་ག་ལ་བཙན་བརྩི་དགོས་ཡི་དང་ཨ་ནི་ཅིག་དེ་འདྲའི་ཅོ་ཅོ་འགྲོ་ཅིག་དེ་འདྲའི་ཅིག་བསྡད་དེ་འདྲ། ད་ང་རང་ཚོ་བོད་པའི་གི་ལོ་རྒྱུས་བཤད་པ་ཡིན་ན་ཡང་ཕར་མནོ་བསམ་ཅིག་བཏང་བྱས་བཤད་པ་ཡིན་ན་ཨ་ནི་མངའ་རིས་ཁུལ་ལ་ད་ལྟ་འདི་ཡོད་རེད། སྔས་མ་རྒྱལ་པོ་བྱང་ཆུབ་སེམས་དཔའ་ཨ་ནི་ཅིག་བྱུང་། རྒྱལ་པོ་བྱང་ཆུབ་སེམས་དཔའ་དེ་གི་ཨ་ནི་མ་འོངས་པའི་གི་ཨ་ནི་མིའི་ཆེད་དུ་ཨ་ནི་ཆོས་བྱེད་ཡས་ཀྱི་མི་ཚང་མ་སྡིག་སྒྲིབ་དག་ཨ་ནི་ཤི་སོང་ན་ངན་སོང་གསུམ་ལ་མི་ལྷུང་བའི་གི་ག་རེ་བྱེད་དགོས་བྱས་མཆོད་གནས་ལ་སྐད་ཆ་དྲིས་དུས་ཨ་ནི་ད་དེ་འདྲ་མ་བྱེད་རྒྱལ་པོ་རིན་པོ་ཆེ་ཨ་ནི་གཏན་མེད་པའི་ཨ་ནི་བགེགས་རྒས་པ་ལོ་12་བཏང་ཞེས་བྱས། ཨ་ནི་གི་དེ་ཀུན་གཏད་རྒྱུ་ནི་མེད་པའི་རྒྱལ་པོ་ཁོ་གིས་ཨ་ནི་བགེགས་བཏང་དུས་མི་ཚང་ཚང་མ་སྐད་བཏང་སྐད་བཏང་བཏང་བཏང་འདྲེ་ཚོ་ཁོ་ཤོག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 ་ལོ་12་ཏག་ཏག་འགྲོ་དུས་ཀྱི་ཨ་ནི་སོ་མ་དབང་དེ་ཆག་བྱས་ཨ་ནི་མ་འགྲོ་སོང་སོང་ན་འདྲེ་ཀུན་གྲོ་མོ་ནི་ ཨ་ནི་སྲོག་ཆགས་ཙམ་མ་འགྲོ་སོགས་འདི་བྱུང་རེད་ཟེར། དེ་ལྟ་དུས་རྒྱལ་པོ་བྱང་ཆུབ་སེམས་དཔའ་བྱུང་བྱས་པའི་གི་ལོ་རྒྱུས་གཏམ་སོགས་མ་དབང་གིས་ཨ་ནི་ཆུ་དེ་བཏུང་ན་སྡིག་སྒྲིབ་ཚང་མ་དག་ད་ང་རང་ཚོ་དེ་འདྲ་མང་པོ་བཤད་ཡོད་པ་དེ་རེད། ད་དེ་ནི་གི་བཅོམ་ལྡན་འདས་ད་དག་པའི་སྐྱེ་བ་500འི་སྐབས་ཅིག་ལ་ཡང་ང་རང་ཚོ་ད་ལྟ་ནོར་བཟང་། ད་ནོར་བཟང་ལྷས་སྐྱོང་འཁྲབ་བསྡད་འདུག་ག་ཅི་ད་ནོར་བཟང་ལྷས་སྐྱོང་དེ་ད་ད་ལྟ་འཁྲབ་ཡས་དེ་ཨ་ནི་མཇུག་ལ་ཤེལ་དཀར་གྱི་མི་མཁས་པ་ཅིག་བྲིས་བྱས་ངས་དེ་དེབ་ཐོས་ག་ལ་ངས་སྲིན་མོ་ཆུང་ཆེན་རྐུབ་ཅིག་དང་ས་འུ་རེ་ཡོད་ཟེར་བྲིས་ཡིན་ཟེར་འདུག་ག་ཡིན་ན་དེ་འབྱུང་ཁུངས་དེ་ད་ལྟ་ང་རང་ཚོ་བཅོམ་ལྡན་འདས་ཀྱི་ཨ་ནི་འཁྲུངས་རབས་ནང་ལ་ཡོད་རེད། བྱས་ཙང་དེ་དུས་ཀྱི་དེ་ག་པར་བྱུང་ཟེར་ན་སྤུ་རང་ལ་བྱུང་རེད། དེ་སྤུ་རང་བྱུང་བའི་ཁུངས་ག་པར་སྐྱེལ་ཡོད་ཟེར་ན་སྤུ་རང་དེ་སྔས་མ་ཡུལ་ཡོད་རེད། ད་ལྟ་སྤུ་རང་འདི་དང་གོང་བུར་ལངས། གོང་བུར་ལངས་ནི་ཨ་ནི་ཡིད་འཕྲོག་ཕིར་བྱེད་བྱས་དེ་སྔས་མ་ཚང་མ་ཁང་པ་ཞེ་དྲག་མེད་པ་བྱས་བྲག་ཕུག་ཡང་ཡིན་པ་དང་སྦུག་བྲག་ཕུག་ཅིག་བྲག་ཕུག་ནང་ནས་ཨ་ནི་ཕིར་བྱས་ཕྱིན་བྱས་ཨ་ནི་ཐོག་ཁ་ནས་ཡར་ཨི་ཁུང་ད་ལྟ་མཇལ་རྒྱུ་ཡོད་རེད། ད་དེ་བྱས་དེ་འདི་དང་འབྲེལ་བའི་ཨ་ནི་ད་ལྟ་ཉ་པ་ཨ་ནི་སྤང་ལེབ་འཛིན་པ་ཨ་ནི་མཇུག་གི་ཡིད་འཕྲོག་འཇུ་བྱས་ནས་ཀྱི་ཨ་ནི་རྔན་པ་ལ་ཁོ་གཞིས་ཆགས་བྱས་ད་ལྟ་སྤུ་རང་གཞིས་སྡེ། སྤུ་རང་གཞིས་སྡེ་དེ་ཁོ་གཞིས་ཆགས་པའི་གི་རྗེས་བྱས་ཨ་ནི་ཁོ་རྒྱུད་པ་དེ་ད་ལྟ་ཡོད་ཚུལ་རེད། དེ་གི་གཞིས་སྡེ་དགོན་པ་བཞེངས། འོ་དེ་བྱས་དེ་ལ་ཆོས་རྒྱལ་པོ་ཆོས་རྒྱལ་ནོར་བཟང་དེ་བྱུང་དེ་འདྲ་བཤད་ཡས་ཡོད་རེད། ད་བསྐལ་པ་སྔས་མ་སྔས་མ་སྔས་མ་ནས་བྱུང་འདུག་བ། ད་བཀའ་འགྱུར་ནང་མར་ཀློག་བསྡད་དུས་ཀྱི་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། ང་སྐྱེ་བ་སྔས་མ་སྔས་མ་ཅིག་ལ་གོས་སྔོན་པོ་གོན་མཁན་གྱི་ཆོས་ཡང་ངས་བྱས་མྱོང་། གཅེར་བུ་པའི་ཆོས་ཡང་ངས་བྱས་མྱོང་ཞེས་འདུག་བ། གོས་སྔོན་པོ་ཟེར་དུས་ངས་ཟེར་ན་དེ་ངའི་དགོས་པ་ག་ལ་ཟེར་ན་གཡུང་དྲུང་བོན་གྱི་གོས་སྔོན་པོ་རེད་འདུག་བ། བྱས་ཙང་དེ་དུས་ནི་གཡུང་དྲུང་བོན་གྱི་ཆོས་དེ་ད་གཡུང་དྲུང་བོན་ཆོས་ཟེར་དེ་དུས་བོན་ཆོས་ཅིག་དར་ཏེ་འདུག་བ། ད་སྔས་མ་སྔས་མ་ནི་དེ་ཡིན་པ་རང་བཤད་བྱས་དེ་གི་ད་དེ་ནས་མར་བྱས་ཡོང་ཡོང་བྱས་དུས་ཨ་ནི་ད་བོན་ཆོས་ཅིག་སྔས་མ་ནས་ཡོད་བསྡད་པ་ཆོས་ཅིག་ཡོད་བསྡད་པ་རེད་ཤག་དེ་ནས་མར་ཡོང་དུས་ཆོས་སྐུ་ཀུན་ཏུ་བཟང་པོ་བྱོན་འདུག་ཨ། ཞང་ཞུང་སྐབས་ལ་ཆོས་སྐུ་ཀུན་ཏུ་བཟང་པོ་བྱུང་རྗེས་བོད་ཀྱི་ལོ་རྒྱུས་གཞི་བཞག་བྱས་ན་ཆོས་སྐུ་ཀུན་ཏུ་བཟང་པོ་དེ་དམར་རང་ད་ན་བཟའ་གྱོན་དུ་མི་ཆོག་མཁན་དེ་བྱས་སྐུ་གཟུགས་དེ་དཀར་པོ་རེད། ཆོས་སྐུ་ཀུན་ཏུ་བཟང་པོ་དེ། ང་རང་བོད་པའི་གི་ད་བན་དེ་ཆོས་བྱེད་མཁན་གྱི་ཆོས་སྐུ་ཀུན་ཏུ་བཟང་པོ་དེ་སྐུ་གཟུགས་དེ་སྔོན་པོ་འདྲ་ཞིག་འདུག་བ། ད་ད་ལྟ་གཡུང་དྲུང་བོན་ཆོས་བྱེད་མཁན་དེ་ཚོ་ཆོས་སྐུ་ཀུན་ཏུ་བཟང་པོ་གི་སྐུ་གཟུགས་བརྩིས་དེ་ནི་ད་ལྟ་བྱས་ཙང་དེ་དེ་འདྲ་བྱས་ཆགས་འདུག་ཆོས་སྐུ་ཀུན་ཏུ་བཟང་པོ་བྱུང་ནི་ཨ་ནི་ཆོས་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་འདུག་བ། ད་དེ་ངས་དེ་བས་ལ་མདོ་སྨད་ཆོས་བྱེད་དུས་ཆོས་དེའི་ནང་ལ་དམར་ཆོས་ནང་ཡོད་ཟེར་གི་རེད། ད་འདྲ་མ་འདྲ་ཡོད་ཟེར་གི་རེད། དེ་གི་དེ་ག་ལ་གང་འཚམ་ཅིག་ཡོད་འདྲ། ད་དེ་ནི་མར་ཡོང་ཅིག་བོན་པོ་བོན་མར་བཏང་དུས་དེ་ནི་ཨ་ནི་བོན་བསྟན་པ་ཤེས་རབ། ཁ་སང་ངས་སྔས་མ་ཞུས་པ་ནང་བཞིན་གྱི་འོལ་མོ་ལུང་རིང་སྟག་གཟིག་འོལ་མོ་ལུང་རིང་ཟེར་མཁན་དེ་སྟག་གཟིག་དེ་སྟག་དང་གཟིག་གཉིས་དེ་མི་འདུག་ར་ཏ་བཏགས་སྟག་ག་སྟག་ཨ་ནི་ག་འོ་ཟ་གི་གུ་གཟིག་ག་ཟེ་གཟིག་བྱས་བྱས་རྟག་ཏུ་གཟིགས་པའི་ཡུལ་སྟག་གཟིག་འོལ་མོ་ལུང་རིང་ལ་ཨ་ནི་དེ་འཁྲུངས་བྱས་གཡུང་དྲུང་བོན་དང་བོན་བསྟན་པ་ཤེས་རབ་འཁྲུངས་ནས་དེ་ནས་ཀྱི་བཟོ་བཅོས་སྟབས་ལེགས་པ་དར་བྱས་ནས་ཨ་ནི་བོན་དེ་ཆ་ཚང་ཅིག་དར་བྱས། ད་བསྟན་པ་དེ་དར་བྱས་དེ་བྱུང་བཞག་ཞེས་ཞུས། ད་དེ་རིང་དེ་བསམ་བསྡད་བཞག་ཡིན། དེ་རྗེས་མ་ལོ་རྒྱུས་དེ་རྗེས་མ་མཐུད་བྱས་ཞུ་ཆོག་པ་བྱས་ཞུས། ཐུགས་རྗེ་གནང་།